ཐོག་མ་དེ་རྒྱལ་བ་རིན་པོ་ཆེ་མཆོག་ད་ལན་ཉི་ཧོང་གི་ཆིབས་བསྒྱུར་ད་དེ་ཉིན་སྔ་དྲོ་དེ་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་གཙོ་བོ་ད་གནད་ཡོད་མི་སྣ་དཔེ་སུ་སུ་བཅར་ཡོད་ན། ད་རང་ཞོགས་པས་ད་ན་རི་ཏ་གནམ་ཐང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་བཅར་མཁན་ད་གཙོ་བོ་ར་དེ་གི་དེ་ག་རེ་ཟེར་དགོས་རེད། ད་རེས་གདན་ཞུ་ཕུལ་མཁན་ཤིན་ཏོ་ཚོགས་པའི་གི་ད་བླ་མ་དེ་དང་ཨ་ནི་ཁོ་རང་ཕྱག་རོགས་དེ་གི་ཕེབས་ཤག་ད་ནང་བཞིན་ད་དུས་རྒྱུན་དུ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། མོས་པ་ཆེན་པོ་དང་གུས་བརྩི་ཞུ་མཁན་གྱི་ཨ་ནི་ཁ་ན་ཛ་བ་གི་ཨ་མ་བ་བ་ལགས་དང་ཁོ་རང་གི་ནང་མི་སྐུ་འཁོར་སུ་ཕེབས་ཤག་ད་ནང་བཞིན་ཡང་ད་ནང་ཨ་མ་ཨོ་ཀ་བ་ལགས་ཞུ་མཁན་ཅིག་ཁོ་རང་ཡང་ཕེབས་ཤག་ད་ནང་བཞིན་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ང་ཚོ་དེ་གྱད་བྱས། ད་རང་ཞོགས་པ་བཅར་ཡ་དེ་འདི་འདྲ་ཕྱིན། གཉིས་ནི་ད་གྲོང་ཁྱེར་ནས་ཐག་རིང་པོ་ཡིན་དུས་ཙམ་པ་ང་ཚོ་གི་མི་མང་པོ་ལ་ཡ་གཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་དེ་ཕེབས་ཡ་དང་དེ་ཚོ་སྐོར་ལ་ཡ་ཞེ་པོ་ཞེ་པོ་གས་མ་ཞུས། ཐག་རིང་པོ་བྱེད་དུས་ཙམ་པ་རིམ་པས་རིམ་པས་ས་ཁུལ་སོ་སོ་སོ་ལ་ཡ་ད་ཕེབས་བསུ་ཞུ་མཁན་ཡོད་པ་ཡིན། ཁོང་རྒྱལ་བ་རིན་པོ་ཆེ་ད་ལན་གྱི་ད་ལྟ་ཉི་ཧོང་གི་ཆིབས་བསྒྱུར་གྱི་གདན་ཞུ་གནང་མཁན་གཙོ་བོ་གཙོ་བོ་སུ་ཡིན་མིན་དང་། ད་ནང་བཞིན་མཛད་འཕྲིན་ཁག་སྙིང་བསྡུས་གལ་ཆེ་ཁག་ག་རེ་ག་རེ་ངོ་སྤྲོད་གནང་། ད་ཐོག་མ་དེ་ལ་ངས་ཀྱི་འདི་ཞུ་གི། རྒྱལ་བ་རིན་པོ་ཆེ་ད་རེས་ཉི་ཧོང་ལ་ཕེབས་པ་དེ་ཐེངས་20་པ་དེ་བྱེད་དགོས་རེད། ད་20་པ་དེ་བྱས། ང་རང་ད་དོན་གཅོད་བྱས་ནས་2007་གྱི་ཟླ་བ་6་པ་ནས་བྱས་བྱས་ད་ལྟ་བར་ལ་ད་ཚར་11་པ་དེ་ཡིན། ཆིབས་བསྒྱུར་ཚར་11་པ། ཁྱོན་བསྡོམས་པའི་ཆིབས་བསྒྱུར་ཐེངས་20་པ་དེ་བྱས། ཨ་ནི་ད་རེས་ཆིབས་བསྒྱུར་དེ་གདན་ཞུ་ཕུལ་མཁན་གྱི་ཚོགས་པ་གཙོ་བོ་ར་དེ་གསུམ་ཆགས་དགོས། རྩ་བའི་གི་མཛད་རིམ་ནང་ལོགས་ལ་ཡང་ཚོགས་པ་མང་པོ་དང་འབྲེལ་བ་ཆགས་ཀྱི་ཡོད་དེ། ཡིན་ན་ཡང་གདན་ཞུ་རང་དངོས་སུ་ཕུལ་མཁན་དེ་གྱད་དེ་འགན་འཁྱེར་ནས་ཞུ་མཁན་དེ་ཤིན་ཏོ་གི་ཆོས་བརྒྱུད་ཚོགས་པ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཉི་ཧོང་གི་གཙུག་ལག་སློབ་གྲྭ་ཆེན་པོ་གཅིག་གི་ཚན་རིག་པའི་ཉམས་ཞིབ་སྡེ་ཚན་དང་། ཨ་ནི་ནུབ་ཕྱོགས་ཀྱི་ཚེ་སྲོག་ཚོགས་པ། ཁོ་རང་ཚོ་གི་ཚོགས་པ་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་གདན་ཞུ་ཕུལ་ཟེར་འདི་གཉིས་པ་བྱས། གསུམ་པ་དེ་ཉི་ཧོང་གི་གསང་སྔགས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཀོ་ཡ་སན་ཁོ་རང་ཚོས་གདན་ཞུ་ཕུལ་བྱས། ཚོགས་པ་འདི་ཚོ་གསུམ་གཅིག་ཏུ་འདུས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་གདན་ཞུ་ཕུལ་ཡོད་རེད། ད་ལན་གྱི་རྒྱལ་བ་རིན་པོ་ཆེ་མཆོག་གི་ཉི་ཧོང་གི་ད་ལྟ་མཛད་འཆར་གཙོ་བོ་ཁོང་སྙིང་བསྡུས། རེད། ད་མཛད་འཆར་སྙིང་བསྡུས་ར་འདི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཤིན་ཏོ་གི་ཆོས་བརྒྱུད་ཁོ་རང་ཚོས་གདན་ཞུ་ཕུལ་ཡ་དེ་གཙོ་བོ་ག་རེ་ཟེར་ན། 2011་ལོ་ལ་ཡ་ད་ལྟ་དེ་ཐོ་ཧོ་ཁུ་ཟེར་བྱས་ད་ཉི་ཧོང་གི་བྱང་ཕྱོགས་བྱང་ཤར་ཁུལ་ལ་ཡ་ག་རེ་ཟེར་མཚོ་རླབས་དང་ས་ཡོམ་གྱི་འཇིགས་པ་བྱུང་བྱས། དེ་ནས་འདིའི་སྒང་དེ་ཧྥུ་ཀུ་ཤི་མ་སི་ས་ཁུལ་དེ་ལ་ཡ་རྡུལ་ཕྲན་གྱི་གློག་ཁང་ལ་གོད་ཆག་ཕོག་བྱས། དེའི་རྐྱེན་པས་མི་མང་མང་པོ་ཞེ་པོ་ཅིག་ལ་ཡ་འཚོ་བ་ལ་ཡ་གོད་ཆག་ཕོག་རེད། ད་འདི་བྱས་བྱས་ལོ་གསུམ་གྱི་རིང་ལ་ཡ་ད་ཉི་ཧོང་གཞུང་དང་མི་མང་ཚོ་གིས་ཧ་རུབ་བ་རུབ་བྱས་བྱས་ཅིག་ཕྱིའི་མཐུན་རྐྱེན་དེ་གྱད་དེ་ག་ལ་གང་འཚམ་འགྲིག་པ་རེད་དེ། ཡིན་ན་ཡང་ད་ནང་མི་ཚེ་ཤོར་བ་དང་དེ་འདྲས་ཀྱི་མང་པོ་ཅིག་ལ་ཡ་ད་ལྟའི་ནང་སེམས་ཀྱི་དཀའ་ངལ་རེད་དེ་མུ་མཐུད་བསྡད་བྱས། ད་དེ་འདྲའི་ཐོག་ནས་ཨ་ནི་ཅིག་ཆོས་བརྒྱུད་དང་དེ་ཚོ་གི་སོ་སོ་སོ་གི་ད་སྨོན་ལམ་འདོན་སྤེལ་བྱས་དང་དེ་འདྲའི་གོ་སྒྲིག་ནང་ལོགས་ལ། ད་ད་རེས་ཤིན་ཏོ་ཚོགས་པ་ཁོ་རང་ཚོ་གི་ཁོ་རང་ཚོ་སྨོན་ལམ་ཚོགས། སྨོན་ལམ་འདི་ཚར་བའི་རྗེས་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱི་ལོགས་ནས་ཆེད་མངགས་ཀྱི་སྐུ་མགྲོན་ལ་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་གདན་འདྲེན་ཞུ་བ་གཙོ་བོ་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཡ་ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་ཧ་ལས་པའི་ཨ་ནི་རྦད་དེ་མི་མང་ཚོས་མོས་པ་ཆེན་པོ་དང་གུས་བརྩི་ཞུ་སའི་དེ་འདྲས་ཀྱི་སྐྱེས་ཆེན་དམ་པ་ཅིག་ལ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མི་མང་ཚོ་ལ་ཡ་ད་སེམས་ལ་ཕན་པའི་གི་ག་རེ་ཟེར་དགོས་རེད། ཅིག་བཀའ་སློབ་དེ་འདྲ་ཅིག་གནང་རོགས་བྱེད་ཟེར་བྱས། ད་སྙིང་དོན་ལ་དེ་སེན་ཏའི་ལ་ཕེབས་པའི་སྙིང་དོན་དེ་དེ་རེད། འདིའི་ཚར་བའི་རྗེས་དེ་ལ་ཡ་ད་ལྟ་ཨོ་ས་ཀ་དང་གྲོང་ཁྱེར་ཨོ་ས་ཀ་བྱས། ཀྱོ་ཀྲོ། ད་ག་ནང་བཞིན་དེའི་ཁུལ་ལ་ཡ་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་མ་དགོན་དེ་འདྲ་ཁ་ཤས་ཅིག་ལ་ཡ་ཆོས་འབྲེལ་བཀའ་སློབ་གནང་ཡ་ལ་ཕེབས་ཀྱི་ཡོད་རེད། ད་འདིའི་ཚར་བའི་རྗེས་ལ་ཀྱོ་ཀྲོ་གི་ད་ལྟ་ད་ཅི་ཚན་རིག་ཚོགས་འདུ། ཚན་རིག་ཚོགས་འདུ་འདི་ད་རེས་ཀྱི་ཀྱོ་ཀྲོ་མཐོ་རིམ་སློབ་གྲྭ་ཆེན་པོ་འདིའི་གི་ནང་གི་ཚན་རིག་པའི་ཉམས་ཞིབ་སྡེ་ཚན་ཁོ་རང་ཚོ་གི་ཚོགས་འདུ་འདི་འདྲའི་གོ་སྒྲིག་བྱས་པ་དེ་ད་རེས་དང་པོ་རེད། ཨ་ནི་ནུབ་ཕྱོགས་ཀྱི་ད་ལྟ་དེ་ཚེ་སྲོག་གི་ཚོགས་པ་དང་མཉམ་དུ་ཟུང་འབྲེལ་ཐོག་ད་འདིའི་ནང་ལོགས་ལ་ཡ་ཚོགས་འདུ་འདིའི་ནང་ལོགས་ལ་ཉི་ཧོང་པའི་ཚན་རིག་གྲགས་ཅན་རེད། ད་ག་ནང་བཞིན་ནུབ་ཕྱོགས་ཀྱི་ཚན་རིག་གྲགས་ཅན་རེད། ཁོ་རང་ཚོ་མཉམ་དུ་ཟུང་འབྲེལ་ཞུ་བ་ད་རེས་དང་པོ་རེད། ད་ཨ་ནི་རིམ་པས་རིམ་པས་དེའི་བར་ཅིག་རྒྱ་སྐྱེད་ཐུབ་ཡ་དང་། ཨ་ནི་སྐུ་མདུན་དགོངས་གཞི་ལྟར་དེ་ག་རེ་ཟེར་ཅིག་དངོས་གནས་དྲང་གནས་འགྲོ་བ་མི་སྤྱི་ལ་ཡ་ཕན་པ་སྒྲུབ་ཐུབ་ཡ་གི་ཅིག་གྲུབ་འབྲས་བཟང་པོ་ཅིག་ལ་ཡ་ཕར་འབྲེལ་ཐུབ་ཡ་དེ་ད་དམིགས་ཡུལ་གཙོ་བོ་ར་བཟུང་བྱས་དེ་ཡིན། ད་དེ་ནས་ཚན་རིག་ཚོགས་འདུ་གྲུབ་པ་དང་ཨ་ནི་ཀོ་ཡ་སན་གྱི་གསང་སྔགས་ཀྱི་མ་དགོན་དེ་ལ་ཡ་ཞབས་སོར་འཁོད་ནས་དེ་རིའི་སྒང་རེད། དེ་ལ་ཡ་ ཚེས་13་ཉིན་མོ་དེ་གསུང་ཆོས་བྱས། ཨ་ནི་ཚེས་14་ཉིན་མོ་དེ་ད་གསང་སྔགས་ཀྱི་ག་རེ་ཟེར་དགོས་རེད། རྣམ་སྣང་མངོན་བྱང་གི་བཀའ་དབང་དེ་ཁོ་རང་ཚོ་གནང་བྱས་པ་རེད། དེའི་གོང་གི་ཆིབས་བསྒྱུར་དེ་སྐབས་ལ་ཡ་རྡོར་དབྱིངས་ཀྱི་བཀའ་དབང་དེ་ཆིབས་བསྒྱུར་གནང་། དེའི་བཀའ་དབང་དེ་གནང་རེད། རྩ་བའི་ཉི་ཧོང་དང་བོད་གཉིས་གསང་སྔགས་ཀྱི་བསྟན་པ་དར་སའི་ལུང་པ་གཅིག་པ་འདྲ་པོ་རེ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་ལ་དར་བའི་གི་དར་རབས་དང་ཉི་ཧོང་ལ་དར་བའི་དར་རབས་དེ་བོད་ལ་ཡ་རྒྱ་གར་ནས་ཤར་ཁ་ཐུག་ཕར་དར་བ་རེད། ཉི་ཧོང་ལ་དར་སྟངས་འདི་རྒྱ་ནག་བརྒྱུད་བྱས་དར་ཡོང་དུས་ཙམ་པ། རྒྱ་གར་ནས་ཉི་ཧོང་ལ་ཚུར་བསྟན་པ་འདི་འབྱོར་བའི་སྐབས་ལ་ཡ་དེའི་བར་ལ་ཡ་བར་ལ་ཡ་ཤུགས་རྐྱེན་འདྲ་མི་འདྲ་ཐེབས་བྱས་ཏོག་ཙམ་བར་ཁྱད་པར་ཏོག་ཏོག་ཙམ་ཡོད་རེད། ད་འདི་ཚོའི་ཐོག་ལ་ཡ་དེ་ཕྱིས་སུ་ད་ཉི་ཧོང་གི་གསང་སྔགས་ཀྱི་བསྟན་པའི་ཉམས་ལེན་བྱེད་མཁན་དང་དེ་བསྟན་པའི་བདག་པོ་ཁོ་རང་ཚོ་གི་ཞེ་དྲག་གི་ཐུགས་ཁུར་ཆེན་པོ་དང་རྒྱལ་བ་རིན་པོ་ཆེ་གི་རྩ་ནས་ཨ་ནི་གསུང་ཆོས་ཞུ་བ་དང་དེ་ཚོའི་ཐོག་ལ་ཡ་དག་སྣང་དང་མ་སོང་ཞེ་དྲག་ཤུགས་ཆེར་ཕྱིན་དུས་ཙམ་དེ་ད་ག་རེ་ཟེར་དགོས་རེད། ལོ་ནས་ལོ་ད་དགེ་ཚོགས་དང་མ་སོང་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་འོ་དེ་འདྲས་ཀྱི་གནས་སྟངས་ཅིག་ཡོད། ད་བཀའ་འདྲི་ཞུ་མཐའ་མ་དེ་ད་ལྟ་སྐུ་ངོ་ད་ལྟ་དོན་གཅོད་གནང་བའི་གི་ལས་རྒྱུན་རིང་ག་ལ་ནི་ཉི་ཧོང་མི་མང་གིས་ད་གསོལ་འདེབས་ཞུས་པ་བཞིན་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་ཁོང་ཆིབས་བསྒྱུར་གནང་ཡོད། འདིའི་སྐབས་ལ་ད་སྐུ་ངོ་གི་ད་ལྟ་ཚོར་སྣང་ལ་ད་ཉི་ཧོང་མི་མང་གི་ད་ཉིན་རེའི་མི་ཚེ་རེ་ད་ག་ནང་བཞིན་ད་དཔེར་ན་དེ་དཀའ་ངལ་མི་ཚེ་ནང་དཀའ་ངལ་འཕྲད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་དང་དེ་ཁོང་ཚོ་མི་ཚེ་ནང་གདོང་ལེན་བྱེད་ཡ་ལ་ཁོང་ཚོ་ག་ཚོད་ཁོང་ཕན་ཐོགས་ག་ཚོད་བྱུང་ཡོད། ད་ང་རང་ད་ལྟ་དེའི་དོན་གཅོད་ཀྱི་ཞབས་ཞུ་བྱས་པའི་རིང་གང་རེད་དེ། དོན་གཅོད་མ་བྱས་གོང་ལ་ཡ་དོན་གཅོད་ཁང་གི་ལས་བྱེད་པ་རང་བྱས་བྱས་ལོ་ཡུན་མང་པོ་བྱས། དེ་བྱེད་དུས་ཙམ་པ་ང་རང་གི་དོ་སྣང་དང་ད་མྱོང་ཚོར་ལ་ཡ་ག་རེ་ཟེར་དགོས་རེད། ལོ་དེ་བཅུ་ཕྲག་ལོ་15་དང་20་བར་ལ་ཡ་ག་རེ་ཟེར་དགོས་རེད། འགྱུར་བ་དང་མ་སོང་ཞེ་པོ་ཤུགས་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འགྱུར་བ་འདི་དེ་སྔ་སྔོན་ལ་ན་ང་ཚོ་བོད་པའི་གནས་ཚུལ་ཁོ་རང་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་པའི་རིག་གཞུང་ལ་ད་ག་ཚོད་དོ་སྣང་ཡོད་མ་རེད། ད་བར་ལམ་གཅིག་ནས་དཔེ་དེ་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་གི་ཕྱག་དེབ་དེ་གྱད་དེ་ཉི་ཧོང་སྐད་ལ་ཕར་ཧ་ལམ་ཉི་ཧོང་སྐད་ལ་ཕར་བསྒྱུར་ཚར་ཡོད་རེད་ད། ཨ་ནི་ད་ག་ནང་བཞིན་བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་དེབ་རེད། བོད་པའི་རིག་གཞུང་དང་འབྲེལ་བའི་ད་དེབ་མང་པོ་ཅིག་ཐོན། འདིའི་སྒང་ནས་མི་བོད་ཀྱི་བླ་སྤྲུལ་མང་པོ་ཅིག་འདུག་བ་ལ་ཕེབས་བྱས་ཆོས་འབྲེལ་གྱི་མཛད་པ་འཕྲིན་ལས་བསྐྱངས། རྒྱལ་བ་རིན་པོ་ཆེ་ལོ་རྟག་པར་རེ་ཞིག་ལོ་གཅིག་ལ་ཚར་གཉིས་ཙམ་འདྲ་ཕེབས་ཐུབ་པའི་གནས་སྟངས་ཅིག་ད་འདི་ས་གནས་ལ་ཡ་ད་ལས་འགན་བསྐོས་པའི་གི་ལས་བྱེད་པ་ཚོས་གི་ཁུར་དང་དུ་ལེན་བྱས་ད་འདི་གི་བྱས་པའི་ད་སྤྱི་ཡོངས་ཀྱི་ད་ནུས་པ་ཚང་མ་མཉམ་དུ་སྤུངས་པའི་གི་གྲུབ་འབྲས་ལ་བརྟེན་ནས་ད་ཉི་ཧོང་ནང་ལོགས་ལ་བོད་པའི་གི་ག་རེ་ཟེར་ཉི་ཧོང་སྤྱི་ཚོགས་ཀྱི་ཕ་གའི་འབྲེལ་བ་བྱེད་སའི་གི་སྤྱི་ཚོགས་ཀྱི་ཚོགས་པ་ཨ་མ་འདི་ཚོའི་ནང་ལོགས་ལ་ད་ང་ཚོ་སྒོ་བརྒྱུད་ཐུབ་ཡོད་རེད། འབྲེལ་བ་དང་མ་སོང་ན་ཡག་པོ་བཞག་ཐུབ་ཡོད་རེད། དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་མཛད་པ་འཕྲིན་ལས་ཐོག་ལ་ཡ་གོ་རྟོགས་དང་མ་སོང་ཞེ་དྲག་གི་གཏིང་ཟབ་པོ་ར་ཅིག་ལྷག་པར་དུ་ཉི་ཧོང་གི་གཞུང་གི་འབྲེལ་ཡོད་མི་སྣ་རེད། ད་ག་ནང་བཞིན་ཕྱི་རྒྱལ་གཞུང་ཚབ་ཁག་དེ་རེད། དེ་ཚོའི་ནང་ལོགས་ལ་ཉི་ཧོང་ནང་ལོགས་ལ་ཡ་བར་ལམ་གཅིག་ནས་དེ་ཚོ་གོ་རྟོགས་དང་མ་སོང་ཞེ་དྲག་ཆེ་རུ་ཕྱིན་པ་རེད་བསམ་གྱི་འདུག་ཕྱིན་ཡོད་རེད་ཟེར་བྱས་ངས་ཞུས་ཆོག་གི་འདུག་ད་ཡིན་ན་ད་དུང་བྱས་པ་དེ་བྱེད་རྒྱུ་བྱས་ན་བྱེད་རྒྱུ་བསྡད་པ་མང་ཡོད་རེད། ད་ང་ཚོས་ཀྱི་ད་ད་ལྟ་ནས་བརྩིས་པའི་ལོ་ཁ་ཤས་ཀྱི་རིང་ལོ་ད་དཔེ་ཆ་5་10་ཀྱི་རིང་ལ་ཡ་ང་ཚོའི་གི་དུས་ཚོད་འདི་ཉི་ཧོང་ནང་ལོགས་ལ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ང་རང་བསམ་ཚུལ་སྒེར་གྱི་བསམ་ཚུལ་རེད་ཟེར་དེ་འདྲ་ཅིག་